སྐད་ཆ་ག་རེ་བཤད་དགོས་ལབ་ན། ཝི་ཅེཊ་གི་ཀམ་པ་ནི་ད་ལྟ་གི་བཟོ་ཚོང་ཁང་འདི་གི་མི་སྒེར་གྱི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་བྱེད་མཁན་ཡིན་ན་ཆོག་གི་རེད། རྒྱ་ནག་གཞུང་ལ་ཁ་གཏད་གཅོག་མཁན་ཡིན་ན་ཆོག་གི་རེད། དམིགས་བསལ་གྱི་བོད་པ་གྲངས་ཉུང་མི་རིགས་ལབ་ན་ཆོག་ད་ང་ཚོ་བོད་པ་རེད། འདི་ཚོའི་ནང་ལ་རྒྱ་ནག་དང་མ་འདྲ་བ་ཅིག་ག་རེ་ཟེར་བ་འཐབ་རྩོད་མི་རིགས་ཀྱི་འཐབ་རྩོད་དང་ལས་འགུལ་དེ་འདྲའི་སྤེལ་མཁན་གྱི་རིགས་ཀྱི་གནས་ཚུལ་ཚང་མ་རྒྱ་ནག་གཞུང་ལ་སྤྲད་པ་དེ་ཧ་ཅང་གི་གསལ་བོ་རེད། དེ་སོང་ཙང་ད་དེ་འདྲའི་ཅིག་ཡིན་པ་ཡིན་ན་ཨ་ནི་ཝི་ཅེཊ་ལ་དེ་བདེ་འཇགས་རེད་ལབ་ན་ང་རང་ཚོ་ནི་བདེ་འཇགས་ཁྱོན་ནས་མ་རེད་ལབ་དགོས་རེད། ད་ང་རང་ཚོ་གི་ད་ལྟ་བར་དུ་ལྟ་རྒྱུ་ནང་ལ་ཝི་ཅེཊ་ལབ་མི་ཆོག་སྐད་འཕྲིན་བེད་སྤྱོད་བཏང་རྗེས་བོད་པ་ཧ་ཅང་གི་མང་པོ་ཟིན་ཡོད་རེད། བོད་པ་2012ནས་ད་ལྟ་བར་དུ་བོད་མི་མང་པོ། ད་དེ་ནང་ནས་དཔེ་མཚོན་ཁ་ཤས་བྱ་བ་ཡིན་ན་ད་ལྟ་གི་སྐལ་བཟང་ལགས་ད་ལྟ་གི་ནག་ཆུ་གི་འབྲི་རུ་རྫོང་ནས་འབྲི་རུ་རྫོང་གི་ད་ལྟ་གི་འབྲི་རུ་རྫོང་ནས་ཡིན་རྒྱུ་སྐལ་བཟང་ལགས་རེད། དེ་ཉེ་ཆར་འདི་སྤྱི་ཟླ་10པ་གི་ཟླ་རེས་11ཉི་མ་ཟིན་ཡོད་རེད། སྐལ་བཟང་ལགས་མོ་རང་ཕྲུ་གུ་གསུམ་གྱི་ཨ་མ་རེད། མོ་རང་ལ་ཟིན་ཡ་གི་དགོངས་དག་མོ་རང་ཟིན་ཡ་གི་ཉེས་པ་འགྲོ་ཟེར་གོ་རེད། དེ་རྒྱ་ནག་གཞུང་གིས་ག་རེ་བྱེད་གོ་ལབ་ན། མོ་རང་གི་སྐད་འཕྲིན་གྱི་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་པར་དང་ཨ་ནི་ཅིག་བོད་པ་གི་གཞས་བོད་གཞས་དེ་འདྲའི་ཁ་ཤས་ཅིག་ཨ་ནི་མོ་གིས་ཉར་ཤག་དེ་འདྲའི་ཁ་ཤས་མོ་གིས་མི་ལ་གཞན་དག་ལ་བགོ་བཤའ་བརྒྱབ་ཤག་རྒྱུ་མཚན་དེ་སྤྲད་པར་མོ་རང་ཟིན་ཡ་གི་རྒྱུ་མཚན་འགྲོ་དེ། ད་གཅིག་ད་ལྟ་གི་ནམ་མཁའ་བྱམས་ལབ་ནམ་མཁའ་བྱམས་ཁོ་ཨ་མདོ་རེབ་གོང་གཅིག་ཁོ་རང་ལོ་ད་ལྟ་ལོ་དགུང་ལོ་52རེད། ཨ་ནི་ཁོ་རང་ཡང་ཁ་ཆེན་སྤྱི་ཟླ་2པ་གི་ནང་ལ་ཁོ་རང་ཟིན་ཆགས་ཡོད་རེད། ཁོ་རང་ལོ་6གི་ཁྲིམས་ཐག་བཅད་པ་རེད། ཁོ་རང་ལོ་6གི་ཁྲིམས་ཐག་བཅད་ཙམ་པ་རྒྱ་ནག་གཞུང་གིས་ཁོ་ལ་ཉེས་པ་བརྩི་ཡ་གི་ཉེས་པ་བརྩི་ས་གི་གནད་དོན་ཟེར་དགོས་རེད་བ། དོན་དག་ག་རེ་སྒང་ལ་ཉེས་པ་བརྩི་བ་ལབ་ན། ཁོ་རང་གིས་བོད་ནང་གི་རང་ལུས་མེར་སྲེག་གི་ཨ་ནི་བརྙན་ཐུང་ཟེར་དགོས་རེད་བ། ད་བི་ཌི་ཡོ་དེ་འདྲའི་ཁ་ཤས་ཅིག་ཨ་ནི་ཕྱི་ལོགས་ལ་ཝི་ཅེཊ་བེད་སྤྱོད་བཏང་སྟེ་ཕྱི་ལོགས་ལ་བཏང་ཤག་དེ་སོང་ཙང་ནི་ཁོ་ལོ་6གི་ཁྲིམས་ཐག་བཅད་པ་རེད་ད། ད་འདི་གཉིས་ད་ལྟ་གི་སྐལ་བཟང་ལགས་དང་ནམ་མཁའ་བྱམས་ང་ཚོ་དཔེ་མཚོན་ཙམ་ཅིག་རེད། ད་ལྟ་གི་2013གཅིག་པུ་ནང་ལ་ཝི་ཅེཊ་བེད་སྤྱོད་བཏང་རྗེས་བོད་པ་ཟིན་བྱ་རྒྱུ་ང་རང་ཚོ་རང་གི་ལག་པ་ལ་གནས་ཚད་ཁ་ཚང་པོ་ཅིག་འབྱོར་ཞིག་གི་ཕལ་ཆེར་བོད་པ་27ལས་ཅིག་ཡོད་རེད། ད་གནས་ཚུལ་བེད་ཝི་ཅེཊ་རང་སྒང་ནས་ཟིན་བྱ་ད་ང་ཚོ་ཧ་མ་གོ་ཡ་དཔེ་མི་སྲིད་པའི་མང་པོ་ཡོད་རེད་བ། བོད་ནང་ལ་བྱུང་རྒྱུ་ཚང་མ་གི་གནས་ཚུལ་དེ་ང་ཚོ་འབྱོར་གི་ཡོད་མ་རེད། དེ་སོང་ང་ཚོ་ལ་འབྱོར་རྒྱུ་ཡོད་ནི་ཅིག་རེད། ད་གཞན་དག་ང་ཚོ་གི་དོན་དག་ཅིག་ག་ལབ་ན་ཨ་ནི་ཨ་འདི་ཅིག་ཡིན་པ་ན་སྐད་འཕྲིན་ལབ་ཡ་དེ་རྒྱ་ནག་གཞུང་གིས་བཟོ་གི་ཡོད་ཅེས་བཟོ་ས་ཡི་རྒྱ་ནག་ཅེས་ཁོ་རང་ཚོ་གི་གནས་ཚུལ་མང་པོ་ཅིག་མི་སྒེར་གྱི་གནས་ཚུལ་མང་པོ་ཅིག་རྒྱ་ནག་གཞུང་ལ་རྩིས་སྤྲད་དགོས་ཡ་ཅེས་ཨ་འདི་ཅིག་ཡིན་ན་ང་ཚོ་སྐད་འཕྲིན་ཟེར་ད་ཡིད་ཆེས་ཐུབ་གི་རེད། ད་སྐད་འཕྲིན་ཟེར་ཡ་དེ་མིའི་འདྲ་བོ་ཅིག་ཡིན་ན་ཁྱོད་རང་མི་དེ་ལ་ཡིད་ཆེས་ཐུབ་ས་རེད་དེ་ང་རང་ཚོ་དྲི་བ་རེད། བོད་པ་དེ་ཚོ་ལ་རེད་བ། སྐད་འཕྲིན་ཟེར་དེ་དོན་དག་གཙོ་བོ་གཅིག་ག་ན་སྐད་འཕྲིན་ལབ་ཡ་དེ་ཁོ་རང་གི་ལག་འཁྱེར་ཁ་པར་སྒང་ལ་ཕབ་ལེན་བྱས་ཚར་བ་ཡིན་ན། ཌའུན་ལོཌ་བྱས་ཚར་བ་ཡིན་ན། དེ་གི་ག་རེ་ག་རེ་བྱེད་དགོས་ལབ་ན་དང་པོ་སྐད་འཕྲིན་ཁོ་ཚོ་གི་ག་རེ་བྱེད་ཐུབ་དགོས་ལབ་ན་ཁྱོད་རང་གི་ཁ་པར་སྒང་ལ་ཁ་པར་དང་བྱང་བུ་བྱང་བུ་ལབ་ན་སིམ་ཁཱཌ། ཁོ་གཉིས་སྒང་ལ་ཡོད་རྒྱུ་གི་མེ་སེ་ཇི་འཕྲིན་ཐུང་ཚང་མ་ཀློག་ཐུབ་ཡོད་རེད། དེ་བོད་པ་ཚོ་ཧ་གོ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་གཅིག་རེད། གཉིས་པ་དེ་ལ་ཁྱོད་རང་གི་ཁ་པར་མི་རོགས་པ་ལ་ཕར་བཏང་བྱ་རྒྱུ་དང་ཁྱོད་རང་ཁ་པར་ཚུར་འབྱོར་བྱ་རྒྱུ། དེ་གཉིས་ཆ་ཡང་ཁོ་ཚོས་ལྟ་ཐུབ་ཡོད་རེད། དེ་གཅིག་རེད། གཅིག་ག་ལབ་ན་ཁྱོད་རང་གི་ལག་འཁྱེར་ཁ་པར་ནང་ལ་ཡོད་རྒྱུ་གི་ཁ་པར་གྱི་ཨང་གྲངས་ན་རེད། ཨི་མེལ་ཡིན་ན་གློག་འཕྲིན། ཨ་ནི་སོ་སོའི་འབྲེལ་བ་བྱེད་ས་གི་དེ་ཚོ་ཚང་མ་གནས་ཚུལ་དེ་ཁོ་ཚོས་ཧ་གོ་གི་ཡོད་རེད། གཞན་དག་ཅིག་ག་རེ་ཁོ་ཚོས་ཧ་གོ་གི་ལབ་ན། ཁྱོད་རང་ག་བ་བསྡད་ཀྱི་ཡོད་ན་དེ་ཁོ་ཚོས་ཧ་གོ་གི་ཡོད་རེད། ཁྱོད་རང་ཚོ་བསྡད་ས་དེ། གལ་སྲིད་ཁྱོད་རང་གི་ལག་འཁྱེར་ཁ་པར་སྒང་ལ་ཝི་ཅེཊ་དེ་ཡོད་པ་ཡིན་ན། གལ་སྲིད་རྒྱ་ནག་གཞུང་གིས་ཁྱོད་རང་ག་བ་བསྡད་ཀྱི་འདུག་ཅིག་བཙལ་དགོས་པ་ཡིན་ན་ད་ལྟ་རང་རྙེད་ཐུབ་ཀྱི་རེད། གཅིག་གཞན་དག་ཅིག་ག་ལབ་ན་ཁྱོད་རང་གི་ལག་འཁྱེར་ཁ་པར་སོ་སོའི་ལག་འཁྱེར་ཁ་པར་སྒང་ལ་ཡོད་རྒྱུ་འདྲ་པར་དང་ཨ་ནི་བརྙན་ཐུང་བི་ཌི་ཡོ་དེ་འདྲ་ཨ་ནི་ཡིག་ཆ་སོ་སོ་ག་རེ་ཡོད་ན་ཚང་མ་ལ་ཁོ་ཚོས་ལྟ་ཐུབ་ཀྱི་ཡོད་རེད། དེ་མ་ཟད་ཁྱོད་རང་གི་ལག་འཁྱེར་ཁ་པར་སྒང་ལ་ག་རེ་ཟེར་དགོས་རེད། གཞན་དག་ཉེར་སྤྱོད་མ་ལག་ལྟ་ན་ཨེབ་སི་གཞན་དག་ག་རེ་ཁྱོད་རང་གིས་ཕབ་ལེན་བྱས་ཡོད་ན་ཌའུན་ལོཌ་བྱས་ཡོད་ན་དེ་ཁོ་ཚོས་ལྟ་ཐུབ་ཀྱི་ཡོད་རེད། ད་གང་ལྟར་མདོར་བསྡུས་ཅིག་ཞུ་བ་ཡིན་ན་སྐད་འཕྲིན་ཟེར་ཡ་དེ་ཁྱོད་རང་གི་ལག་འཁྱེར་ཁ་པར་སྒང་ལ་ཕབ་ཚར་བའི་རྗེས་ལ་ཁྱོད་རང་ལ་ཡོད་རྒྱུ་གནས་ཚུལ་ཚང་མ་ཁྱོད་ཀྱིས་རྒྱ་མིའི་ལག་པ་ལ་བཞག་གི་ཡོད་རེད། དེ་དཔེ་མི་སྲིད་པའི་གསལ་བོ་རེད་ད། དེ་དེ་འདྲ་ཅིག་རེད། དེ་སོང་ཙང་ད་ང་རང་ཚོའི་དྲི་བ་ག་ལབ་ན་བོད་པ་ཚོ་ལ་ད་སྐད་འཕྲིན་ཟེར་ཡ་དེ་ཡིད་ཆེས་ཐུབ་ཀྱི་རེད་པས་ཟེར་ད་དེ་བསམ་བློ་བཏང་ཡོད་པ། ད་གལ་སྲིད་སྐད་འཕྲིན་ལ་ཡིད་ཆེས་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་གདམ་ག་དགོས་རེད་བ། ད་ང་ཚོ་གི་སྐད་འཕྲིན་ཟེར་དེ་ཝི་ཅེཊ་ལ་ཡིད་ཆེས་ཐུབ་ཀྱི་མེད་པ་ཡིན་ན་གདམ་ག་ཡོད་རེད་བས། ད་གདམ་ག་ཡོད་ཟེར་ཙམ་པ་ད་ལྟ་བར་དུ་ང་ཚོ་གི་ཞིབ་འཇུག་བྱེད་ཀྱི་ང་ཚོ་གི་ཉམས་ཞིབ་བྱེད་ཀྱི་ཧ་གོ་རྒྱུ་ནང་ལ་གདམ་ག་དེ་ཁ་ཁའོ་ལབ་ཡ་དེ་རེད། ཁ་ཁའོ་ལབ་ཡ་དེ་ཡག་པོ་འདུག་ཟེར་ཡ་དེ་ད་ལྟ་གི་ཁ་ན་ཌ་གི་ཊོ་རོན་ཊོ་ཡུ་ནི་ཝར་སི་ཊི་ལ་སི་ཊི་ཛན་ལེབ་ལབ་ཡ་ཅིག་རེད། སི་ཊི་ཛན་ལེབ་ལབ་ཡ་དེ་ད་ལྟ་བར་དུ་གི་ད་དྲ་རྒྱ་གི་བདེ་འཇགས་དང་ཉེན་སྲུང་དང་ཨ་འདྲའི་སྒང་ལ་ཨོན་ལའིན་སེ་ཕ་ཊི་དང་སི་ཀུ་རི་ཊི་སྒང་ལ་ད་ལས་ཀ་བྱེད་མཁན་ཡོད་ན་མེད་ན་ཅིག་རེད། ཁོ་ཚོ་ད་ལྟ་བར་དུ་ ཁོ་ཚོ་གིས་ད་ལྟ་བར་དུ་ཉམས་ཞིབ་བྱེད་རྒྱུ་ནང་ལ་ད་ཕ་རན་སི་ཡི་གེ་སྟེང་ལ་ད་ལྟ་ཁ་ཀའོ་ལབ་འདི་ཡག་པོ་འདུག་ལབ་དགོས། ཨ་ནི་ང་རང་མཚོན་པ་ནས་བོད་པ་ཚོ་ལ་ཁ་ཀའོ་ལབ་དེ་སྐད་འཕྲིན་དེ་ཚང་བེད་སྤྱོད་བཏང་ཡ་ཚབ་ལ་ཁ་ཀའོ་ལབ་དེ་བེད་སྤྱོད་བཏང་ན་ཡག་པོ་འདུག་ཟེར་དགོས་རེད། ཨ་ནི་ཁ་ཀའོ་ལབ་འདི་བོད་ནང་གི་ལག་འཁྱེར་ཁ་པར་གང་རུང་གི་སྒང་ལ་ཕབ་ལེན་བྱེད་ཐུབ་ཀྱི་རེད། འདི་སྒང་ལ་བོད་ཡིག་བྲིས་ཐུབ་ཀྱི་རེད། འདི་སྒང་ལ་འདྲ་པར་བཏང་ཐུབ་ཀྱི་རེད། འདི་སྒང་ལ་སྐད་ཐུང་ཐུང་སྐད་ད་ལྟ་སྐད་བཞག་ཡ་ཐུབ་ཀྱི་རེད། Voice message བཞག་ཐུབ་ཀྱི་རེད། དེ་ད་ནང་བཞིན་གྱི་ཁ་ཀའོ་སྒང་ལ་ཝི་ཅེཊ་དང་མ་འདྲ་བ་དབྱེ་བ་ཅིག་ཁ་ཀའོ་ལ་ག་རེ་ལབ་ན་སྐད་བཞག་ཡ་དེ་སྐར་མ་3་ལ་བཞག་ཐུབ་ཀྱི་རེད། ད་ནང་བཞིན་གྱི་སོ་སོ་མི་གཅིག་ལ་འཕྲིན་ཐུང་ཅིག་བཏང་བ་ཡིན་ན་འཕྲིན་ཐུང་དེ་ཕ་གི་ལ་འབྱོར་ཚར་བ་ཡིན་ན་མི་དེ་གིས་ཧ་གོ་རེད། སོ་སོ་བཏང་མཁན་དེ་གིས་ཁོ་འབྱོར་ཚར་བ་ཡིན་པ་ཧ་གོ་རེད། དེ་སོང་ཙང་ང་ཚོ་གི་བོད་པ་དེ་ཚོ་ལ་སེམས་ཤུགས་ག་རེ་སྤར་དགོས་ལབ་ན་ཁ་ཀའོ་ལབ་དེ་བེད་སྤྱོད་གཏོང་ཐུབ་ན་ཡག་པོ་འདུག་འདི་བེད་སྤྱོད་གཏོང་རོགས་གྱིས་ཟེར་དགོས་རེད། འདི་དོན་དག་གཞན་དག་ཅིག་ག་ལ་ག་རེ་ཅིག་ལབ་དགོས་ཅིག་འདི་ཁ་ཀའོ་ལབ་དེ་བཟོ་མཁན་རྒྱ་མི་མ་རེད། འདི་བཟོ་ས་ཡང་རྒྱ་མི་མ་རེད། འདི་གིས་རྒྱ་ནག་གཞུང་ལ་གནས་ཚད་སྤྲད་ཀྱི་ཡོད་མ་རེད། འདི་བཟོ་ས་དང་བཟོ་མཁན་ཚང་མ་South Korea ལྷོ་ཀོ་རི་ཡ་ལ་རེད། དེ་སོང་ཙང་ང་ཚོ་གི་བོད་པ་དེ་ཚོ་ལ་ཁ་ཀའོ་ལབ་དེ་བེད་སྤྱོད་གཏོང་ཐུབ་ན་ཡག་པོ་འདུག་ཟེར་དགོས་རེད། ད་ང་ཚོ་གི་ད་ལྟ་བར་དུ་ག་རེ་ཟེར་བ་ལ་ད་ལྟ་བར་དུ་ཕལ་ཆེར་ང་ཚོ་གི་དྲ་རྒྱ་སྒང་ལ་ང་ཚོ་གི་ཝི་ཅེཊ་སྒང་ལ་རྩོམ་ཡིག་བྲིས་ཡོད་རེད། བོད་ནང་ལ་ཡང་སྤེལ་ཡོད་རེད། བོད་ཕྱི་ལོགས་ལ་ཡང་སྤེལ་ཡོད་རེད། ཨ་ནི་མི་ལ་བཅར་འདྲི་ཏན་ཏན་ཡང་བྱས་ཡོད་རེད། ད་VOA དང་Radio Free Asia དེ་ཚོའི་སྒང་ལ་ཡང་ང་ཚོ་སྐད་ཆ་བཤད་ཡོད་རེད། བོད་པ་དེ་ཚོ་ལ་ཟབ་སྦྱོང་ཡང་སྤྲད་ཡོད་རེད། ཡིན་ནའི་ང་རང་ཚོ་གི་སྐད་འཕྲིན་བེད་སྤྱོད་མ་བཏང་ལབ་ན་བོད་པ་ཚང་མ་སྐད་འཕྲིན་བེད་སྤྱོད་མ་བཏང་ཡ་དེ་འདྲའི་ཕལ་ཆེར་ཡོང་བྱུང་མ་སྲིད་པ་ཅིག་རེད། དེ་སོང་དུས་ད་ང་རང་ཚོ་གི་ག་རེ་ལབ་དགོས་ལབ་ན། གལ་སྲིད་བོད་པ་དེ་ཚོ་གི་ཝི་ཅེཊ་བེད་སྤྱོད་བཏང་ད་དེ་ཁྱོད་རང་ལས་མཚམས་བཞག་ཐུབ་ཀྱི་མེད་ན་རེད་བ། ད་ཉེན་ཁ་ག་ཅི་ཡོད་ནས་ད་ལྟའི་བེད་སྤྱོད་བཏང་གི་འགྲོ་གི་ཡོད་ན། ཨ་ནི་ག་ནས་བེད་སྤྱོད་གཏོང་དགོས་ལབ་ན་ལབ་དགོས། ད་སོ་སོ་ཉེན་ཁ་དེ་ཆུང་བར་གཏོང་དགོས་རེད་བ། དང་པོ་དེ། ཝི་ཤིང་གི་ཝི་ཅེཊ་སྒང་ལ་འདྲ་པར་དེ་ཚོ་མ་བསྐུར་ན་ཡག་ཡོད་རེད་ལ། པར་ལབ་ན་ད་དམིགས་བསལ་གྱི་བོད་ནང་ལ་བོད་ཕྱི་ལོགས་ནས་སྐྱབས་མགོན་རིན་པོ་ཆེ་གི་པར་འདྲ་བོ་དང་དེ་འདྲའི་སྐར་ཆུང་ད་ཅིག་ཆབ་སྲིད་ཀྱི་རྒྱ་ནག་གཞུང་གི་དོགས་ཟོན་བྱས་ཀྱི་པར་དེ་འདྲའི་རིགས་མ་བསྐུར། ཡི་གེ་མ་བསྐུར། སྐད་བཤད་ན་ནི་ཡག་ཡོད་རེད་ལ། ག་རེ་ཅིག་ལབ་ན་སྐད་བཤད་པ་ཡིན་ན་བོད་སྐད་དེ་མ་ར་ཁོ་ཚོ་གི་བསྒྱུར་ཡ་ལ་ཧ་ཅང་གི་དཀའ་ལས་ཁག་པོ་རེད། བོད་སྐད་དེ་བསྒྱུར་ཡ། དེ་སོང་ཙང་ཡི་གེ་བསྐུར་ཡ་དང་འདྲ་པར་བསྐུར་ཡ་ལས་སྐད་བཤད་པ་ཡིན་ན་བདེ་འཇགས་དེ་ཏོག་ཙམ་ཡག་ཡོད། ཡིན་ན་ཁྱོད་རང་བདེ་འཇགས་100%་བདེ་འཇགས་ཡོད་ལབ་ན་ཡོད་མ་རེད། དེ་དོན་དག་གཅིག་རེད། གཉིས་པ་དེ་ལ་དམིགས་བསལ་གྱི་ང་རང་ཚོ་འདི་ལ་ཞུགས་མཁན་མང་པོ་ཅིག་ལ་བོད་ནང་དང་བོད་ནང་ལ་འབྲེལ་བ་ཐད་ཀར་ཡོད་རེད་བ། སོ་སོ་ཕ་ལ་ཕ་མ་ཡོད་མཁན་ཡོད་རེད། སྤུན་ཀྱག་ཡོད་མཁན་ཡོད་རེད། གྲོགས་པོ་གྲོགས་མོ་ཡོད་མཁན། བོད་པ་དང་འབྲེལ་བ་སྐྱོང་བའི་བོད་པ་དང་འབྲེལ་བ་སྐྱོང་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཡིན་ན། དམིགས་བསལ་གྱི་ཨ་ནི་སྐད་འཕྲིན་ལབ་ཀྱི་སོ་སོ་སྒེར་གྱི་ལག་འཁྱེར་ཁ་པར་ནང་ལ་དེ་ཌའུན་ལོཌ་མ་བྱེད་བྱས། ཨ་ནི་ལག་འཁྱེར་ཁ་པར་གཞན་དག་གོང་ཁེ་བོ་དེ་འདྲའི་སྒང་ལ་ཕབ་ལེན་བྱེད་ལབ་དགོས། དེ་ལབ་བསམ་པ་ལག་འཁྱེར་ཁ་པར་གཞན་དག་ཅིག་སྒང་ལ་ཕབ་ལེན་བྱས་པ་ཡིན་ན་སོ་སོ་སྒེར་གྱི་གནས་ཚད་དེ་ཚོ་རྐུན་མ་ཤོར་གི་མ་རེད་བ། སྒེར་གྱི་གནས་ཚད་དེ་ཚོ་རྒྱ་མིའི་ལག་པ་ཤོར་གི་མ་རེད་བ། སྤྱིར་བཏང་གི་དེ་སོང་ད། ཅིག་བོད་དོན་སྒང་ལ་ལས་འགུལ་སྤེལ་མཁན་དང་བོད་དོན་སྒང་ལ་ལས་འགུལ་བྱེད་མཁན་གྱི་རིགས་ཡིན་པ་ཡིན་ན། ལག་འཁྱེར་ཁ་པར་གཉིས་པ་ཅིག་གི་སྒང་ལ་ཨ་ནི་སྐད་འཕྲིན་དེ་བཞག་ཐུབ། ཁྱོད་རང་ནས་མཚམས་བཞག་ཐུབ་ཀྱི་མེད་ན་ལབ་དགོས། ད་སྤྱིར་བཏང་ནས་ང་ཚོ་མཚམས་བཞག་ཐུབ་ན་ཡག་པོ་ཡོད་རེད་ལབ་དགོས། དེ་སོང་ད་ཁྱོད་རང་ནས་མཚམས་བཞག་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་ལག་འཁྱེར་ཁ་པར་གཉིས་པ་ཅིག་གི་སྒང་ལ་བཞག་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར་དགོས་རེད། ད་སྐད་འཕྲིན་སྒང་ལ་ཕལ་ཆེར་འདི་གཅིག་རེད། ད་ང་རང་ཚོ་གི་སྐད་འཕྲིན་གྱི་སྐོར་དེ་སྐད་ཆ་བཤད་མ་ཚང་བ་ན་ང་ཚོ་གི་བོད་པ་སུ་ཡིན་ན་འགྲིག་གི་རེད། ང་རང་ཚོ་གི་སོ་སོ་གི་ལག་འཁྱེར་ཁ་པར་སྒང་ལ་ད་ལྟ་ཨེབ་ལབ་དགོས་ར། ཨེབ་ལབ་ན་མཉེན་ཆས་མ་ལག་ག་རེ་སོ་སོ་ཕབ་ལེན་དང་ཌའུན་ལོཌ་བྱེད་ཀྱི་ནས་ག་དུས་ན་ད་ལྟ་ང་རང་ཚོ་འདི་ལ་དོན་ཚན་བཞི་འདུག་ཨ། འདི་སྒང་ལ་བསམ་བློ་གཏོང་དགོས། དེ་སུ་གིས་བཟོ་རེད། དང་པོ་སོ་སོ་གིས་མར་ཌའུན་ལོཌ་བྱས་ཏེ་སུ་བཟོ་མཁན་སུ་རེད། རྒྱ་མི་རེད། ཡང་ན་ལུང་པ་གཞན་དག་ནས་བཟོ་རྒྱུ་རེད། དེ་གི་སར་ཝར་ད་ལྟ་གི་དྲ་ཞབས་ལ་ཕུལ་དེ་ག་བ་ལ་ཡོད་རེད། ཨ་ནི་ད་ལྟ་གི་ད་ལྟ་ཕབ་ལེན་བྱེད་བྱ་རྒྱུ་གི་མཉེན་ཆས་མ་ལག་ཨེབ་དེ་གི་ཁྱོད་རང་གི་རྩ་ནས་གནས་ཚད་ག་རེ་ག་རེ་འཁྱེར་ཡོད། ད་དཔེ་བཞག་ན་ད་གི་སྐད་འཕྲིན་གི་ང་རང་ཚོ་རྩ་ནས་གནས་ཚད་ག་རེ་ག་རེ་འཁྱེར་ཡོད། ད་ད་གི་ངས་འགྲེལ་བཤད་བརྒྱབ་སོང་ཨ། ད་གཞན་དག་གལ་སྲིད་མ་འོངས་པ་ལ་ཟེར་དགོས། ད་གཞན་དག་མཉེན་ཆས་མ་ལག་གི་རིགས་ག་རེ་ཕབ་ལེན་བྱེད་ཀྱི་ན་ཡང་དེ་གིས་སོ་སོ་གི་ལག་འཁྱེར་ཁ་པར་ནང་ནས་གནས་ཚད་ག་རེ་ག་རེ་འཁྱེར་གྱི་འདུག་དེ་གཅིག་རེད། གཉིས་པ་དེ་ལ་ད་ལྟ་གི་མཉེན་ཆས་མ་ལག་ཡང་ན་ཨེབ་ལབ་དགོས་ར། དེ་གིས་ཁྱོད་རང་ལ་བདེ་འཇགས་འདུག་དེ་ཕབ་ལེན་བྱས་ནས་དེ་གིས་ཁྱོད་གནས་ཚད་རྐུན་མ་རྒྱག་གི་འདུག་ཁེ་ས་རེད་བས། དེ་འདྲའི་སྒང་ལ་དེ་ཚོའི་སྒང་ལ་བསམ་བློ་བཏང་དགོས་རེད་ཟེར་བ། ད་སྤྱིར་བཏང་གི་ཕབ་ལེན་མ་བྱས་འོང་ན། ད་ང་རང་ཚོ་བོད་དོན་ལས་འགུལ་བསྟི་གནས་ཁང་གིས་བོད་པ་དེ་ཚོ་ལ་བཤད་དེ་སྐད་འཕྲིན་བེད་སྤྱོད་མ་བཏང་ན་ཡག་པོ་ཡོད་རེད། དེ་མ་གཏོགས་ང་ཚོ་ཁྱོད་རང་ཚོ་ལ་བོད་པ་ཚོ་ལ་མཐའ་གཅིག་ཏུ་བེད་སྤྱོད་མ་བཏང་ལབ་གི་ཡོད་མ་རེད། དེ་ནི་ང་ཚོ་གི་ལབ་ཀྱི་བཀག་ཐུབ་མ་རེད་བ། ད་གཙོ་བོ་དེ་ང་རང་ཚོ་ག་དུས་ནས་སྐད་འཕྲིན་བེད་སྤྱོད་མ་བཏང་བ་ལ་ཨ་ནི་བསྐྱར་དུ་བསམ་བློ་བཏང་། བསམ་བློ་གཉིས་པ་དེ་གང་ལབ་དགོས་ད། ད་ཕལ་ཆེར་ང་ཚོ་གི་ངས་བཤད་དེ་ཕལ་ཆེར་དེ་འདྲ་ཞིག་རེད། མདོར་བསྡུས་ཅིག་ད་ཕལ་ཆེར་ཁྱོད་རང་ཚོ་གི་སྐད་འཕྲིན་གྱི་སྐོར་ལ་གོ་རྟོགས་དེ་ཞིག་ཡོད་རེ་བ་ཡོད། ཨ་ནི་ང་ཚོ་གི་མཐའ་མ་དེ་ལ་ང་ཚོ་གི་ད་ལྟ་ཕྱི་ལོགས་ལ་ཐོན་ཡོད་མ་རེད། ང་ཚོ་གི་སྐད་འཕྲིན་གྱི་སྒང་ལ་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད། ཨ་ནི་འདི་ང་ཚོ་བསྟན་གྱི་ཡིན། ཡིན་ན་འདི་རི་ཀོཌ་མ་བྱེད་རོགས་གནང་། ག་རེ་ལབ་ན་འདི་ཕྱི་ནས་དང་ཕྱི་ལོགས་ཐོན་ཡ་རེད། ང་ཚོ་རྗེས་ལ་ཐོན་རྒྱུ་རེད། དེ་སོང་ཙང་འདི་རི་ཀོཌ་དེ་འདི་མ་བྱེད་རོགས་གནང་ལབ་ཡིན། ཨ་ནི་འདི་ང་ཚོ་ཕྱི་ནས་ཐོན་གྱི་རེད། ད་འདི་ཐོན་ཡ་ཞེ་དྲག་འགོར་གྱི་མ་རེད། ཨ་ནི་ཚང་མ་འདི་ལ་གཟིགས་རོགས་གནང་།